ལྷོ་དགོན་པ་ཕུག་པ་ཟེར་བ་ཡིན། བོད་ལ་སློབ་དཔོན་གྱིས་བདུད་བཏུལ་སྐབས། བཀའ་ལ་མ་བརྩི་མཁན་བདུད་རིགས་བྲོས་བྱོལ་ཡོང་སྟེ་རྡོ་ཕ་བོང་དེའི་ནང་འཛུལ་བསྡད་པས། སློབ་དཔོན་གྱིས་རྡོ་ཕ་བོང་ནང་ཁོག་སྟོང་བཟོས་ནས་བདུད་ཀྱི་གཟུགས་པོའི་སྟེང་དུ་མནན་ནས་བཞུགས་ཚུལ་ཡོད། 29པ། གནས་འདི་ནི་སྤྲེའུ་བྱང་ཆུབ་སེམས་དཔའི་གནས་ཟེར་ཞིང་། མ་ཎིའི་གཟུངས་སྔགས་འབྲུ་མ་རང་བྱོན་རྐྱང་རྐྱང་གིས་ཁེངས་པའི་རྡོ་ལེབ་ཁ་ཞེང་རྒྱ་ཆེ་ཆུང་ཕིཊ་500ལྷག་ཡོད་ཅིང་། མི་རབས་གཉིས་གོང་དུ་གནས་འདི་ས་ཡི་ནང་དུ་ཁེབས་ཏེ་རྩེ་ཙམ་ཞིག་ཕྱིར་ཐོན་བསྡད་ཡོད་སྐབས། སྤྲེའུ་ཞིག་གིས་བཏོན་པས་ཤིན་ཏུ་བྱིན་རླབས་ཆེ་ཞིང་ཡ་མཚན་ཅན་ཞིག་ཡིན། ཤཱཀྱའི་གནས་ཆེན་སྐོར། ཨང་ཀི་30པ། གནས་དེ་ནི་ཤཱཀྱའི་གནས་ཆེན་ཡིན། དེ་ལ་རང་བྱོན་རྐྱང་རྐྱང་དྲུག་ཡོད་པའི་ནང་ནས་རང་བྱོན་རྡོའི་གཏིང་རུམ་15པ་འདི་ནི་ཡེ་ཤེས་མཁའ་འགྲོ་མ་རྣམས་ཀྱིས་གོང་གི་བླ་མ་ཡི་དམ་བདེ་མཆོག་ལྷ་ཚོགས་རྣམས་ལ་འོ་ཕུད་ཕུལ་ས་རེད། 31པ། རི་བོ་འདི་ནི་རྒྱ་ནག་རི་བོ་རྩེ་ལྔ་དང་བྱིན་རླབས་ཁྱད་མེད། ས་གཞི་འདིར་སངས་རྒྱས་ཀྱི་སྤྲུལ་པའི་གདན་ཞུས་འཇམ་དབྱངས་ཀྱི་གནས་ཁྱད་པར་ཅན་རྒྱ་ནག་རི་བོ་རྩེ་ལྔ་ཡིན་ཟེར། 32པ། འདི་ནི་སྒྲོལ་མའི་ཕོ་བྲང་ཟེར་ཞིང་། མི་ལས་དག་རྣམས་ཀྱིས་སྒྲོལ་མ་དངོས་སུ་མཇལ་བའི་ལོ་རྒྱུས་ཡོད། དེའི་རྩེ་ལ་སློབ་དཔོན་གྱི་བཞུགས་ཁྲི་ཡོད། ཨང་ཀི་33པ། འདི་ནི་གླང་པོ་ཆེ་ས་ལ་རབ་བརྟན་རང་བྱོན་རྒྱལ་པོའི་སྟེང་ནོར་བུ་མེ་འབར་གཡོན་ལོགས་ལ་བདེ་མཆོག་ཡབ་ཡུམ་སྐུ་རང་བྱོན་ཡོད། གནས་ཆེན་འདིའི་མིང་དཔལ་མང་ཟེར། རང་བྱོན་བསྡོམས་22ཡོད། 34པ། གནས་ཆེན་འདི་ལ་ཝམ་རོང་གནས་ཟེར། འདི་སློབ་དཔོན་གྱི་ཞབས་རྗེས་ཡིན། ས་གཞི་འདིའི་ཕྱོགས་སུ་ཆུ་ཧ་ཅང་དཀོན་ཀྱང་ཞབས་རྗེས་འདིའི་ནང་དུ་རྟག་ཏུ་ཆུ་འཁྱིལ་བས་དུད་འགྲོ་འཚོ་མཁན་རྣམས་ཀྱང་ཆུ་དེ་ནས་འཐུང་གི་ཡོད། ལོ་རྒྱུས་འདི་ནི་ཧ་ཅང་ཡ་མཚན་ཞིག་ཡིན་ཀྱང་། དེ་སྔ་མི་རྣམས་ཀྱིས་སློབ་དཔོན་རིན་པོ་ཆེའི་ཞབས་རྗེས་ཡིན་པ་ཤེས་ཚོར་མི་འདུག། 35པ། གནས་འདིར་མཆོད་རྟེན་མགོ་མཇུག་ལོག་ནས་ཡོད་པ་དེའི་ལོ་རྒྱུས་ནི། བྲག་དེ་ལ་གནས་བརྟན་16གི་ལྷ་ཚོགས་རྣམས་ཆགས་ཡོད་ཅིང་། དེ་རྣམས་ཀྱིས་གནའ་རབས་གདུང་རྒྱ་གླིང་སོགས་ཀྱི་མཆོད་པའི་སྒྲ་སྙན་སྒྲོག་དུས། ཆུ་ཕ་རིའི་ས་གཞི་མིང་ཁེ་མ་ལེང་ནས་བདུད་རྣམས་ཁྲོས་ཏེ་མདའ་བརྒྱབ་པས། མཆོད་རྟེན་མགོ་མཇུག་ལོག་ཚུལ་ལུང་པའི་རྒད་པོ་རྣམས་ཀྱི་བཤད་རྒྱུན་ལ་ཡོད་པ་དེ་བཞིན། ཨང་36པ། བདུད་རྣམས་ཀྱིས་འཕངས་པའི་རྡོ་ཡི་མདའ་མགོ་རང་བྱོན་གཉིས་ཀྱང་དེ་ཡིན། 37། དེ་ནི་སློབ་དཔོན་རིན་པོ་ཆེས་མནལ་ལམ་ཆད་སྐབས་འབྱུང་པོ་རྣམས་ལ་སྦྱིན་པའི་ཟན་ཆང་པང་ཡིན། དེར་གནས་རང་བྱོན་མང་པོ་ཡོད། ཨང་ཀི་38པ། གནས་དེ་ནི་ཡུལ་གྲོང་ཇིས་པོ་འོག་ལ་ཡོད། སངས་རྒྱས་ཀྱི་སྤྲུལ་པ་གྲུབ་ཆེན་རྣམས་ཀྱིས་སྤྱི་ཚོགས་ནང་བཀྲ་མི་ཤིས་པ་བཟོ་མཁན་དམ་སྲི་བདུད་རིགས་རྡོ་ཕ་བོང་འདིར་དམ་ལ་བཏགས་ཏེ་ཁ་གནོན་མཛད་ཡོད། 39པ། འདི་ནི་སྒོམ་ཤིང་གནས་ཆེན་ཟེར། གནས་ཆགས་ས་ནི་ཆུ་མདོ་གསུམ་ས་གྲུ་གསུམ་གནམ་གྲུ་གསུམ་དུ་ཆགས་ཡོད། འདིར་རང་བྱོན་100ཙམ་ཡོད་པའི་ནང་གསེས། འདི་ནི་སློབ་དཔོན་རིན་པོ་ཆེའི་ཆིབས་སྐས་ཡིན། གནས་ཕལ་ཆེ་བ་རྒྱུག་ཆུ་འགྲམ་དུ་ཆགས་ཡོད། ཨང་ཀི་40པ། ལྷོ་ཕྱོགས་མང་སྐྱིད་བྲག་ལ་སྐུ་རྗེས་བཞག་ཞེས་གསུངས་པ་ལྟར། འདི་ནི་སློབ་དཔོན་རིན་པོ་ཆེ་དགུང་ལོ་8ཀྱི་སྐུའི་པར་ཆས་དང་། གཡོན་ཕྱོགས་ཕར་ཙམ་གྱི་ཕུག་པ་དེ་གསང་བའི་ཕུག་པ་ཡིན། ཨང་ཀི་41པ། དེའི་སྟེང་གི་བྲག་དེ་ལ་ཡངས་པ་ཅན་གྱི་བྲག་ཡིན་ཞེས་སློབ་དཔོན་རིན་པོ་ཆེས། ཡངས་པ་ཅན་གྱི་བྲག་འོག་ན་སློབ་དཔོན་ང་ཡི་སྐུ་རྗེས་བཞག། ལྷ་སྲིན་སྡེ་རྣམས་ཀྱིས་མཆོད་པ་དཔག་མེད་ཕུལ་ཞེས་ཞལ་གདམས་མཛད་ཡོད། 42པ། དེ་ནི་མཆོད་རྟེན་བཀྲ་ཤིས་སྒོ་མང་ཡིན། དེའི་ལོ་རྒྱུས་ནི་ཟླ་བ་6པའི་ཚེས་4ལ་རྒྱ་གར་ཝཱ་ར་ཎ་སི་འཁོར་ལྔ་སྡེ་བཟང་པོར་བདེན་པ་བཞི་དད་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དྲན་རྟེན་དུ་འཁོར་ལྔ་སྡེ་བཟང་པོས་བཞེངས་པའི་མཆོད་རྟེན་ཡིན། དེ་ཧ་ཅང་རྩ་ཆེ་བས་སངས་རྒྱས་ཀྱི་སྤྲུལ་པས་འདིར་གདན་ཞུ་མཛད། 43པ་དེ་ནི་རྟ་མགྲིན་སྒང་ཟེར། རྡོ་ཕ་བོང་རུས་སྦལ་ཁ་སྦུབ་པ་ལྟ་བུ་ཞིག་འོག་ལ་བདུད་རྩི་རང་བཞིན་གྱིས་འབབ་ཅིང་། རྟ་མགྲིན་ཡང་གསང་གི་ལྷ་ཚོགས་ཐམས་ཅད་རང་བཞིན་གྱིས་མཇལ་ཁ་སྟོན་གྱི་ཡོད། 44པ་དེ་ནི་རྟ་མགྲིན་སྒང་ནང་ལོགས་བར་ཆད་སྟོན་གྱི་ཡོད། 45པ་ཡར་བྲག་ལོགས་ལ་སློབ་དཔོན་གྱི་སྐུའི་གཡས་ཕག་ནས་ཕ་རིའི་འབྲུག་ཡུལ་ཕྱོགས་སུ་མཁའ་འགྲོ་མ་གཉིས་ལ་གཟིགས་ཚུལ་གྱི་སྐུ་རྗེས་ཡིན། 46པ་དེ་ནི་མི་སྡིག་ཆེན་རྣམས་དམྱལ་བ་ཚ་དམྱལ་དུ་བཙོན་ས་ཟངས་རྒྱ་མ་འབོད་པ་ཁ་སྦྱར་ཡིན། གནས་ཆེན་སྨན་པ་རྒྱ་ལེམ་སྐོར། 47གནས་འདིར་སྨན་རིགས་སྣ་འཛོམས་སྐྱེས་ཤིང་། སྔོ་སྨན་འཚོལ་མཁན་རིགས་ཚང་མ་ས་གཞི་འདིར་ཡོང་བའི་ཆ་ནས་སྨན་པ་རྒྱ་ལེམ་ཟེར། 48པ། རྒྱུག་ཆུ་འདིས་དགུན་ཁ་འདོན་གྱི་མེད་ནའང་ཟེར། གནས་མཇལ་མཁན་རྣམས་འདིར་སླེབས་ནས་བསང་བཏང་སྟེ་གསོལ་བ་བཏབ་པས་ན་གཞི་ནས་ཆུ་འདོན་གྱི་ཡོད། ཆུ་དེ་ནི་གནས་འདིའི་ལྷ་ཚོགས་ཀུན་གྱི་དངོས་གྲུབ་གནང་གི་ཡོད་ལུགས་དང་། དགྲ་བཅོམ་པ་སྟོང་གི་བསང་ཆབ་ཡིན་ཟེར་ལུགས་ཀྱང་འདུག་གང་ལྟར་ཀྱང་ཆུ་དེ་ནི་ཧ་ཅང་ཡ་མཚན་ཞིག་ཆུ་དེ་བཏུང་ཁྲུས་བྱས་པས་ནད་རིགས་ཀུན་ལ་ཕན། 49པ་ས་གཞི་འདི་ནས་ཡར་བལྟས་པའི་རི་བོ་ལོགས་ཆ་ཚང་ལྷ་ཚོགས་ཀྱི་གཟུགས་རྐྱང་རྐྱང་མཇལ་རྒྱུ་ཡོད། 50པ། འདི་ནི་རྒྱ་གར་དུ་ཡོད་པའི་གནས་ཆེན་བྱ་རྒོད་ཕུང་པོ་རི་ཡིན་ཞིང་། འདིར་བོད་ཟླ་12པའི་ཚེས་15ཉིན་སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་ཡུམ་རྒྱས་འབྲིང་བསྡུས་གསུམ་གསུངས་ས་ཡིན་པས་གནས་ཤིན་ཏུ་རྩ་ཆེ་བའི་སངས་རྒྱས་ཀྱི་སྤྲུལ་པས་འདིར་གདན་ཞུ་མཛད་གནང་བ་རེད། དེའི་ལོགས་ལ་བཀའ་བརྒྱད་སྟོང་པ་པོད་གཅིག་ཀྱང་རང་བྱོན་ཡོད། 51པ། འདི་ནི་ཀླུའི་རྒྱལ་པོ་ཡིན་ཞིང་། གནས་འདིའི་སྒོ་སྲུང་དུ་བཞག་དགོས་དོན་ནི། གནས་མཇལ་མཁན་རིགས་ཉིན་ལྔའི་གོང་ནས་སྒོག་བཙོང་ཤ་ངན་ཕག་ཤ་རིགས་ཟ་རྒྱུ་བཀག་སྡོམ་དང་། རོ་གྲིབ་སྤང་གྲིབ་གཏན་དུ་མ་སྤངས་ཚེ་རང་ལ་བར་ཆད་ཡོང་ངེས། 52པ། འདི་ནི་ཤ་མ་ལིའི་དམྱལ་ཁམས་ཡིན། སྲོག་ཆད་བཅད་མཁན་དང་གྲོད་ཁོག་ནང་ཕྲུ་གུ་གསོད་མཁན་རིགས་སྐྱེ་བ་ཕྱི་མར་དམྱལ་ཁམས་འདིའི་ནང་དུ་སྡུག་བསྔལ་མནར་ཚུལ་སྟོན་པ་ཡིན། 53པ། འདི་ནི་གནས་བརྟན་16གི་ཕོ་བྲང་ཡིན། འདིའི་ལོགས་ལ་མགོན་པོ་ཞབས་ལྷམ་དང་སློབ་དཔོན་གྱི་ཞབས་རྗེས་སོགས་རང་བྱོན་ལྔ་ཡོད། 54པ། རྡོ་འདིའི་ནང་དུ་བཀའ་འགྱུར་གཏན་ལ་སྦས་ཡོད། 55པ། འདི་ནི་རིགས་གསུམ་མགོན་པོའི་སྐུ་རང་བྱོན་ཡིན། 56པ། འདི་ནི་འཇིགས་བྱེད་གཤིན་རྗེ་གཤེད་ཀྱི་སྐུ་རང་བྱོན་ཡིན་ཚུལ་བཤད་ཀྱི་ཡོད། 57པ། འདི་ནི་གླེགས་བམ་བཞུགས་ས་ཀུན་དགའ་ར་བ་ཡིན། 58པ། འདི་ནི་སློབ་དཔོན་རིན་པོ་ཆེའི་སྐུ་རང་བྱོན་དང་གཡོན་དུ་ཁ་ཊྭཱཾ་རྩེ་གསུམ། དེ་མིན་རང་བྱོན་དུ་མ་ཡོད། 59པ། རྡོ་ཡི་གདུགས་ཕུབ་པ་ལྟ་བུ། འོག་ལ་འཇིགས་བྱེད་དཀྱིལ་འཁོར་རང་བྱོན་ཡོད་ལུགས་བཤད་ཀྱི་ཡོད། 60པ། འདི་ནི་སེང་གེའི་གཟུགས་ཡིན་ཞིང་། དེའི་གོ་དོན་ནི་ཡར་སྟེང་དུ་སེང་གེ་བརྒྱད་ཀྱིས་བཏེགས་པའི་སློབ་དཔོན་རིན་པོ་ཆེའི་བཞུགས་ཁྲིའམ་ཟངས་མདོག་དཔལ་རི་ཡོད་ཚུལ་སྟོན་པ་ཡིན། 61པ། འདི་ནི་ཟངས་མདོག་དཔལ་རི་དྲུག་རང་བྱོན་གྱི་རྒྱལ་སྒོ་ཡིན། 62པ། འདི་ནི་འཛམ་གླིང་ནང་གནས་རི་མཐོ་ཤོས་སྟོད་གངས་རིན་པོ་ཆེ་ཡིན་ཞིང་། དེ་སངས་རྒྱས་ཀྱི་སྤྲུལ་པས་ས་གཞི་འདིར་གདན་ཞུ་གནང་བའི་རིའི་རྒྱལ་པོ་གངས་རི་ཏི་སེ་ཡིན། རི་བོ་དེ་ནི་རྗེ་བཙུན་མི་ལས་ནཱ་རོ་བོན་ཆུང་ཏིང་ངེ་འཛིན་གྱིས་བཀུག་སྟེ་མར་ཟགས་ས་རི་དེ་ཡིན། ནཱ་རོ་བོན་ཆུང་གི་ཕུང་པོ་ཡང་དེའི་སྟེང་དུ་ཡོད། 64པ། དེའི་གཡས་ཕྱོགས་གཙང་པོ་དེ་ནི་མཚོ་མི་ཕམ་ཡིན། དེའི་ནང་དུ་མ་འོངས་ལུང་བསྟན་གཟུགས་མཐོང་གློག་བརྙན་ལྟ་བུ་འདྲ་མིན་སྟོན་གྱི་ཡོད། 65པ། ཞབས་རྗེས་དེ་ནི་སློབ་དཔོན་རིན་པོ་ཆེ་དང་ཕ་དམ་པ་སངས་རྒྱས་སོགས་ཀྱི་ཞབས་རྗེས་ཡིན། 66པ། འདི་ནི་དུར་ཁྲོད་ཡིན། གོ་དོན་ནི་ཤི་ནས་རང་གི་ཕུང་པོ་བྱ་རྒོད་ལ་སྟེར་ས་ཞིག་ལ་ཟེར་ཞིང་། དེ་ཡང་སྐྱེ་བའི་ཐ་མ་འཆི་དགོས་པ་ཡང་ཡང་དྲན་པའི་ཆེད་དུ་ཡིན་པ་དང་། རོ་ཕུང་ངོ་མ་གནས་འདིར་ཁྱེར་ན་མི་འགྲིག་རྒྱུ་མཚན་ནི། ཉིན་ལྔའི་གོང་ནས་ རོ་གྲིབ་དང་སྤང་གྲིབ་སྤང་དགོས་པ་ནི་གནས་མཇལ་མཁན་རྣམས་ཀྱི་དམ་ཚིག་ཡིན། 67པ་དེ་ནི་མཁའ་འགྲོ་མ་རྣམས་ཀྱིས་ལྷ་ཚོགས་ལ་ཚོགས་ཕུལ་བའི་ཚོགས་རང་བྱོན་ཡིན། 68པ་དེ་ནི་ཚོགས་ཆེན་ལྷག་མེད་མཛུབ་གུའི་པར་ཆས་ཀྱང་ཡོད། 69པ་དེ་ནི་ཚོགས་ལྷག་ཕུལ་ས་རྡོ་བརྩིགས་རང་བྱོན་ཡིན། 70པ་དེ་ནི་དམྱལ་ཁམས་ཀྱི་བདག་པོ་གཤིན་རྗེ་གླང་མཐོང་རང་བྱོན་ཡིན། 71པ་ཡི་གེ་དེ་ནི་དམྱལ་སྲུང་དྲུང་ཡིག་གིས་རང་གི་དགེ་སྡིག་གང་བྱས་ཡོད་མེད་སྐོར་བྲིས་པའི་ཡི་གེ་དང་། དེའི་འགྲམ་གྱི་རྡོ་ལེབ་ནི་དགེ་སྡིག་ལྟ་ས་མེ་ལོང་ཡིན། ཚུན་རིང་དམྱལ་བའི་ནང་རང་ལ་སྡུག་པོ་བཏང་མཁན་ལས་མཁན་12པོ་དེ་དག་ཡོད།